ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ག་བ་ད་ཅིག་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དེ་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ག་བ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་འདི་ད་ལྟ་ཁ་སང་ཕྱི་ཟླ་5་པའི་ཚེས་14་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གཉིས་དེ་ག་བ་ད་ཅིག་ད་ཐུག་འཕྲད་ཅིག་བྱས་རྗེས་ད་ད་ཨ་རི་དང་ཨ་ནི་རྒྱ་ནག་གཉིས་བར་གྱི་ད་དཀའ་རྙོག་སྐོར་ལ་ཨ་ནི་ག་བ་ད་གྲོས་བསྡུར་ཅིག་བྱས་ཡོད། དེ་འདྲའི་གང་ལྟར་པའི་ད་གནས་ཚུལ་ཅིག་ཐོན་གྱི་འདུག་བ། འོ་དེ་འདྲ་སོང་ཙང་ད་འདི་ད་ལྟ་གྲོས་བསྡུར་དུ་བྱེད་སྐབས་སུ་ཨ་ནི་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་ངོས་ནས་ཨ་ནི་ཐའེ་ཝན་དེར་ད་ཅིག་ད་གནད་དོན་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ག་བ་ད་ཅིག་ཉེན་བརྡ་སོགས་ཅིག་བཏང་ཡོད། དེ་འདྲའི་གང་ལྟར་པའི་ད་གནས་ཚུལ་ཅིག་ཐོན་གྱི་འདུག་བ། འོ་དེ་འདྲ་སོང་ཙང་ད་འདི་ད་ལྟ་ཉེན་བརྡ་བཏང་སྒང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་མི་སྒེར་ཡིན་ན་རེད་ཡམ་ག་བ་ད་ཅིག་ཨ་རིའི་གཞུང་འབྲེལ་གྱི་ཐོག་ནས་ཨ་ནི་དམིགས་བསལ་དེར་ད་ཅིག་ལན་སོགས་སྤྲད་ཡོད། དེ་འདྲའི་གང་ལྟར་པའི་ད་གནས་ཚུལ་ཞིག་གི་མཐོང་ཡ་མི་འདུག་བ། ཨ་ནི་དེ་གི་ལན་ཙམ་མ་ཡིན་པ་ད་ཅིག་བཏང་ད་རེས་ད་ལྟ་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་དེ་ག་བ་ད་ཅིག་ཐུག་འཕྲད་བྱེད་སྐབས་སུ་ཨ་ནི་དེ་སྐབས་སུ་ད་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་ཐའེ་ཝན་འདིར་ད་ཅིག་གནད་དོན་སྐོར་ལ་ཨ་ནི་སྐད་ཆ་ག་རེ་བཤད་རེམ་ག་བ་ད་ཅིག་གྲོས་བསྡུར་སོགས་ལ་ག་རེ་ག་རེ་བྱས་ཡོད། དེ་འདྲའི་གང་ལྟར་པའི་ད་གནས་ཚུལ་སོགས་རེམ་ཡིན་ན་རེམ་དེ་འདྲའི་གང་ལྟར་པའི་གསལ་བསྒྲགས་སོགས་ཅིག་གི་མཐོང་ཡ་མི་འདུག་བ། ད་དེ་ཡང་སྤྱིར་བཏང་ད་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཞི་ཅིན་ཕིང་གཉིས་ངོས་ནས་དེ་ཁ་གསལ་དེ་ཨི་རན་དེར་ད་ཅིག་དཀའ་ངལ་སྐོར་ལ་ཨ་ནི་གྲོས་བསྡུར་བྱེད་སྐབས་སུ་དེའི་སྐབས་སུ་ཡང་ཨ་རིའི་གཞུང་འབྲེལ་ཡམ་ག་བ་ད་ཅིག་ཨ་རིའི་ཕོ་བྲང་དཀར་པོ་ངོས་ནས་དེ་འདྲའི་གང་ལྟར་པའི་གསལ་བསྒྲགས་ཅིག་བྱས་འདུག་ཨ་ནི་ཁོ་གཉིས་ངོས་ནས་གང་ལྟར་ཨི་རན་གྱི་དཀའ་ངལ་དེ་སྐོར་ལ་ཨ་ནི་དེ་འདྲའི་གྲོས་བསྡུར་ཨ་ནི་དེ་འདྲའི་གྲོས་བསྡུར་བྱས་ཙམ་མ་ཡིན་པ་ད་དེའི་གང་ལྟར་གནད་དོན་སྐོར་ལ་གནད་དོན་སྐོར་ལ་ཨ་ནི་ཁོ་གཉིས་ལ་གང་ལྟར་མཐུན་པའི་ཆ་མང་པོ་འདུག་ལབ་ནས་དེ་འདྲའི་གང་ལྟར་པའི་གསལ་བསྒྲགས་སོགས་ལ་ཅིག་བྱེད་ཀྱི་འདུག་བ། ད་ཡིན་ན་དེ་འདྲའི་གང་ལྟར་གསལ་བསྒྲགས་འདྲ་བོ་ཅིག་ཐའེ་ཝན་གྱི་གང་ལྟར་གནད་དོན་སྐོར་ལ་གས་བྱས་མ་སོང་བ། ད་དེ་ཡང་སྤྱིར་བཏང་ཁ་སང་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་ཞི་ཅིན་ཕིང་ཐུག་པའི་སྐབས་སུ་ད་སྤྱིར་བཏང་ཐའེ་ཝན་གྱི་དེར་ད་ཅིག་གནད་དོན་སྐོར་ལ་སྐད་ཆ་བཤད་བཤད་རེད། དེ་ནས་གང་ལྟར་སྐད་ཆ་དེ་བཤད་དགོས་སུ་ཏིག་ད་ཅིག་གཟབ་གཟབ་བྱེད་དགོས་སམ་ཏིག་གང་ལྟར་ད་ཅིག་གང་ལྟར་ཞི་ཅིན་ཕིང་ལ་གང་ལྟར་གཏིང་འགལ་སོགས་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་པའི་ད་རྣམ་པ་འདྲ་བོ་ཅིག་རེད་འདུག་འོ་དེ་འདྲ་སོང་ད་དེ་འདྲའི་གང་ལྟར་རྣམ་པ་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་ཅིག་སྲིད་འཛིན་ཁྲོམ་མི་སྒེར་ཡིན་ནའང་གང་ལྟར་ཨ་རིའི་གཞུང་འབྲེལ་གྱི་ཐོག་ལ་གང་ལྟར་ཅིག་ཞི་ཅིན་ཕིང་གིས་ད་ཅིག་གང་ལྟར་ཉེན་བརྡ་སོགས་བཏང་སོང་ད་པའི་ལན་སོགས་ཅིག་སྤྲད་མེད་པ་ཡིན་ན་ཡང་ད་ལྟ་ཁ་སང་ཚེས་14་ཉིན་སོགས་ལ་ཨ་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་ངོས་ནས་ཨ་ནི་ཞི་ཅིན་ཕིང་ག་བ་ད་ཅིག་ཉེན་བརྡ་བཏང་ཡ་སོགས་ལ་ཨ་ནི་གང་ལྟར་ལན་ཅིག་སྤྲད། འདི་གི་ལན་དང་ཞེ་པོ་ཅིག་གསལ་བོ་ཞེ་པོ་ཅིག་ག་བ་ད་ང་ཚོ་སྐད་ཆ་ཐད་ཀར་ཤོད་ན་ལན་གང་ལྟར་ཚ་བོ་འདྲ་བོ་ཅིག་གང་ལྟར་སྤྲད་འདུག་འོ་དེ་འདྲ་སོང་ཙང་ད་དེང་དེ་ལྟ་བརྙན་ཐུང་ནང་ལ་ཨ་ནི་ད་ལྟ་ཁ་སང་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་ངོས་ནས་ཨ་ནི་ཞི་ཅིན་ཕིང་དེར་ད་ཅིག་ཉེན་བརྡ་བཏང་སོགས་ལ་ཨ་ནི་དམིགས་བསལ་གྱི་ལན་ག་རེ་འདྲ་བོ་ཅིག་སྤྲད་འདུག་ལབ་ཡིན་དེའི་སྐོར་ལ་ག་བ་ད་ཅིག་སྐད་ཆ་ཅིག་བཤད་ན། ད་དེ་ཡང་ད་ཁ་སང་ཚེས་14་ཉིན་སོགས་ལ་ཨ་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་ངོས་ནས་ཨ་ནི་ཞི་ཅིན་ཕིང་ག་བ་ད་ཅིག་ཉེན་བརྡ་བཏང་སོགས་ལ་ད་ལན་དེ་ག་འདྲ་སྤྲད་ལབ་ན། ད་དེ་ད་ལྟ་ཁ་སང་ཁ་གསལ་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཞི་ཅིན་ཕིང་གཉིས་བར་གྱི་ག་བ་ད་ཅིག་གྲོས་བསྡུར་དུ་བྱས་ཚར་རྗེས་ནི་ཨ་ནི་ཨ་རི་གི་གསར་ཁང་ཕལ་ཆེར་NBC དེ་འདྲའི་གང་ལྟར་ཅིག་གསར་ཁང་ད་དེ་འདྲའི་གསར་ཁང་ཞིག་ངོས་ནས་ཨ་ནི་ད་ཁོ་གཉིས་ཀྱི་དེ་གྲོས་བསྡུར་བྱས་ཏེ་ཡིན་ནའང་རེད། གང་ལྟར་དམིགས་སུ་བཀར་བྱས་ད་ཞི་ཅིན་ཕིང་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ག་བ་ད་ཅིག་ཉེན་བརྡ་སོགས་ལ་བཏང་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་ལ་གང་ལྟར་བས་ད་ཅིག་བཅར་འདྲི་བྱས་འདུག་འོ་ད་དེ་ད་ལྟ་བཅར་འདྲི་བྱས་སོང་ནའོ་ལ་ཨ་ནི་མར་ཀོ་རུ་པོ་ངོས་ནས་ཨ་ནི་ཞི་ཅིན་ཕིང་གིས་ག་བ་ད་ཅིག་ཉེན་བརྡ་བཏང་སོགས་ལ་ཨ་ནི་ལན་དེ་གསལ་བོ་གསལ་རྐྱང་སྤྲད་འདུག་ད་དཔེར་ན་ལན་དེ་ག་རེ་ད་དེ་དང་པོ་ད་ལྟ་སྤྱིར་བཏང་ཨ་རིའི་སྐུ་ཚབ་དང་ནི་རྒྱ་ནག་སྐུ་ཚབ་ཅིག་ཐུག་བྱས་གང་ལྟར་ད་ཨ་རི་དང་རྒྱ་ནག་གཉིས་བར་གྱི་གང་ལྟར་དཀའ་རྙོག་སོགས་ལ་གྲོས་བསྡུར་བྱེད་སྐབས་སུ་ཨ་ནི་རྒྱ་ནག་སྐུ་ཚབ་སུ་ངོས་ནས་ག་དུས་ནས་གང་ལྟར་ད་ཐའེ་ཝན་གྱི་དཀའ་ངལ་སོགས་ལ་སྐད་ཆ་བཤད་ཡ་མ་གང་ལྟར་ཐའེ་ཝན་གྱི་གནད་དོན་སུ་གང་ལྟར་ད་ཇེ་ཤེས་སུ་ར་ཁུ་ཡོང་ད་དེ་གང་ལྟར་ཁོ་ཚོ་གི་འགྲོ་སྟངས་བྱས་སོང་། དེ་འདྲ་སོང་ཙང་ད་དེ་བས་དེ་ཞེ་པོ་ཁ་སང་གང་ལྟར་ཞི་ཅིན་ཕིང་གིས་ད་ཐའེ་ཝན་གནད་དོན་སྐོར་ལ་སྐད་ཆ་དེ་བཤད་ཡོད་སྐབས་སུ་ད་དེ་ཞེ་པོ་ཧང་སང་དང་ཞེ་པོ་བས་དེ་ད་ཅིག་དམིགས་བསལ་བ་དེར་གལ་མ་རེད། ཨ་ནི་དེ་མཉམ་ད་རུང་ཡང་ད་གལ་ཆེ་བོ་ཞིག་ག་རེ་སྐོར་ད་དེ་ད་ལྟ་ཁ་སང་ཞི་ཅིན་ཕིང་ངོས་ནས་ད་ཅིག་སྲིད་འཛིན་ཁྲོམ་ལ་ད་ཉེན་བརྡ་འདྲ་བོ་དེ་བཏང་སྐབས་སུ་དེ་སྐབས་སུ་ཞི་ཅིན་ཕིང་གིས་ད་གསལ་བོ་ཅིག་ག་རེ་ཟེར་ན། ད་དེ་ད་ལྟ་རྒྱ་ནག་དང་ཨ་རི་གཉིས་བར་གྱི་འབྲེལ་བ་དེ་ཡག་པོ་ཆགས་མ་ཆགས་ལ་ནི་ད་ཅིག་དང་ཁོ་གཉིས་བར་གྱི་ད་ཆབ་སྲིད་ཀྱི་འབྲེལ་བ་ཡིན་ན་རེད། གང་ལྟར་ཁོ་གཉིས་བར་གྱི་དཔལ་འབྱོར་དང་འབྲེལ་བ་དེ་ཚོ་གང་ལྟར་ད་ཅིག་ད་ང་ཚོ་བས་རྒྱུ་རྐྱེན་ད་མང་པོ་རེད། ད་ནི་རྒྱུ་རྐྱེན་མང་པོ་ནང་ནས་ཁོ་གཉིས་ཀྱི་འབྲེལ་བ་ཡག་པོ་ཆགས་མ་ཆགས་ལ་ཉེ་གི་ག་བ་ད་ཅིག་མཐའ་མ་གང་ལྟར་བས་ཐག་གཅོད་བྱེད་མཁན་ད་ནི་ཐའེ་ཝན་གྱི་གནད་དོན་དེ་ཡིན་པའི་དེ་འདྲ་ཡང་ཞི་ཅིན་ཕིང་གསལ་བོ་གསལ་བོ་རེད་སོང་། ད་འདི་གང་ལྟར་གསལ་བོ་ཟེར་རྒྱུ་ཚོ་ག་ལ་གང་འཚམ་བདེན་པ་འདྲ་རེད། ད་འདི་100%་རེད། གང་ལྟར་མ་འོངས་པ་ཨ་རི་དང་རྒྱ་ནག་གཉིས་བར་གྱི་ འབྲེལ་བ་དེ་ཡག་པོ་ཆགས་མ་ཆགས་ཀྱི་གང་ལྟར་པའི་ཐུག་ས་གཙོ་བོ་དེ་ཞི་ཅིན་ཕིང་བཤད་ན་ད་བར་དེ་ཐའེ་ཝན་དེ་ཆགས་ཀྱི་རེད། ད་ཡིན་ད་འདི་འདྲ་ཆགས་ཀྱི་ཡོད་པ་ཡིན་ན་ཡང་པའི་འདི་དེ་འདྲའི་གང་ལྟར་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ཨ་རིའི་ངོས་ནས་ཐའེ་ཝན་སྒང་ལ་ད་ཅིག་སྲིད་ཇུས་ཟིན་པ་ད་དེ་གི་སྲིད་ཇུས་ཟིན་རྒྱུ་དེ་ལ་འགྱུར་བ་གང་ཡང་འགྲོ་ཡ་མ་རེད། རྡོག་རྡོག་བྱས་ན་ཁ་སང་སྲིད་འཛིན་ཁྲོམ་དང་ནི་ཞི་ཅིན་ཕིང་གཉིས་ཐུག་བྱས་གྲོས་བསྡུར་བྱེད་སྐབས་སུ་ཞི་ཅིན་ཕིང་གིས་ཉེན་བརྡ་བཟོ་འདྲ་དང་གང་ལྟར་སྐད་ཆ་རྫིག་པོ་ག་རེ་མོ་ག་རེ་བཤད་ཡོད་པ་ཡིན་ན་ཡང་གང་ལྟར་ང་ཚོ་ཨ་རིའི་ངོས་ནས་ཐའེ་ཝན་སྒང་ལ་ཟིན་པའི་སྲིད་ཇུས་དེ་སྔོན་མ་ག་རེ་ཡིན་པ་དེ་ད་ལྟ་ཡང་ད་ག་རེད་ད་ལབ་མཁན་དེ་འདྲ་གི་དང་པོ་དེ་གསལ་པོ་གསལ་རྐྱང་བཟོས་འདུག་བ་རུ། ཨ་ནི་དེ་གི་མཉམ་དུ་ཁ་སང་ཞི་ཅིན་ཕིང་གིས་ཉེན་བརྡ་བཏང་བ་ནང་ལྟར་གལ་སྲིད་མ་འོངས་པ་ཨ་རིའི་ངོས་ནས་ཐའེ་ཝན་ལ་རྒྱབ་སྐྱོར་ཞེ་པོ་བྱས་ཨ་ནི་དམིགས་སུ་བཀར་བྱས་ཐའེ་ཝན་གྱི་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་ཐའེ་ཝན་རང་བཙན་རྩོད་མཁན་ཚོ་ལ་ཨ་རིས་རྒྱབ་སྐྱོར་ཞེ་པོ་བྱས་ཡོད་ན་དེའི་སྐབས་སུ་རྦད་དེ་ཨ་རི་དང་རྒྱ་ནག་གཉིས་བར་ལ་སྤྱིར་བཏང་གི་རྙོག་དྲ་ཙམ་མ་ཡིན་པར་རྦད་དེ་དྲག་པོའི་ཐོག་ནས་རྙོག་དྲ་དེ་འདྲ་ཡོང་སྲིད་ལབ་ནས་དེ་རིང་ཉིན་དེ་ཁ་སང་ཞི་ཅིན་ཕིང་བཏང་སོང་། ད་དེ་བཏང་བ་ནང་ལྟར་གྱི་ཨ་ནི་ཨ་རི་གིས་ཐའེ་ཝན་འདིར་རྒྱབ་སྐྱོར་བྱས་པ་ནང་དེ་གལ་སྲིད་མ་འོངས་པ་རྒྱ་ནག་ངོས་ནས་རྦད་དེ་ད་ཅིག་དྲག་པོ་དེ་འདྲ་བེད་སྤྱོད་བྱས་རྗེས་ཐའེ་ཝན་དེ་རྦད་དེ་དྲག་པོ་བཙན་པོ་བེད་སྤྱོད་བྱས་རྗེས་ཨ་ནི་ཐའེ་ཝན་རྒྱ་མིའི་འོག་ལ་བཅུག་པ་དེ་འདྲ་ཐབས་ཤེས་བྱས་ཨ་ནི་དེའི་སྐབས་སུ་ཨ་རི་ཡང་རྒྱ་ནག་ལས་སླ་པོ་བཞག་ག་མེད་མི་དེ་འདྲའི་གསལ་པོ་གསལ་རྐྱང་ཁ་སང་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་ནས་ཟེར་འདུག་བ། རྡོག་རྡོག་བཤད་ན་འགྲིག་གི་རེད་ཟེར་ག་ད་ཐའེ་ཝན་ད་ལྟ་རང་གི་གང་ལྟར་བས་ད་ཐའེ་ཝན་གྱི་ཆབ་སྲིད་ཀྱི་གནས་བབ་ཅིག་ཡོད་རེད་བ། ད་གང་ལྟར་རང་བཙན་རེད་ལབ་མཁན་ད་ད་ལྟ་རང་བཙན་དེར་གང་ཡང་མ་རེད་བ། གང་ལྟར་ད་རྒྱལ་ཁབ་མང་པོ་གིས་ཐའེ་ཝན་ངོས་འཛིན་བྱེད་ཀྱི་མ་རེད། ཨ་ནི་དེ་གི་མཉམ་དུ་རྒྱ་ནག་གི་ཆ་ཤས་ཡིན་ཡང་རྒྱ་ནག་གི་ཆ་ཤས་ཡིན་ལབ་ཡ་བྱས་ན་རྒྱ་ནག་གི་ཆ་ཤས་དེར་གང་ཡང་མ་རེད་བ། ད་ལྟའི་ཆ་ལ་ཐའེ་ཝན་ཁོ་རང་དེ་ཁོ་ཆབ་སྲིད་སྒང་ནས་ཡིན་ན་རེད། བདེ་སྲུང་དང་གང་ལྟར་ཁྱོན་ཡོངས་གང་ལྟར་སྤྱི་ཚོགས་ཚང་མ་ནི་ཁོ་རང་བཙན་རྒྱལ་ཁབ་ཞིག་གནས་བབ་ཐོག་ནས་ཁོ་འཛིན་སྐྱོང་བྱེད་དེ་རེད། འོ་དེ་འདྲ་སོང་ཙང་གང་ལྟར་ད་ལྟ་གི་གནས་བབ་ཏིས་ང་ཚོ་གང་ལྟར་ད་གང་ལྟར་ཏིས་ད་ལོགས་ཀ་ཞིག་ལ་བསྡད། འོ་དེ་འདྲ་ད་ག་རང་ལ་བསྡད་ནས་གང་ལྟར་ད་ཅིག་གང་ལྟར་ད་ག་རང་བསྡད་ནས་འགྲོ་ཐུབ་ན་འགྲིག་གི་རེད་ཟེར། ཨ་ནི་དེ་མ་གཏོགས་པའི་རྒྱ་ནག་གིས་རྦད་དེ་ཡང་དྲག་པོ་དང་དེ་འདྲ་བེད་སྤྱོད་བྱས་ནས་ཐའེ་ཝན་ཟ་ཁ་ཡོང་ཁ་ཆ་ན་ཨ་ནི་དེ་སྐབས་སུ་ཨ་རི་གིས་ལས་སླ་པོ་བཞག་ག་མིན་པའི་དེ་འདྲའི་ཉེན་བརྡ་དེ་གསལ་པོ་གསལ་རྐྱང་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་ངོས་ནས་བཏང་འདུག་འོ་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ཁྱེད་ཚོ་རྒྱ་ནག་ངོས་ནས་ང་ཚོ་ཨ་རི་ལ་ཅིག་ཅིག་ཅིག་བཤད་ན་ད་ག་ནི་ཁྱེད་ཚོ་ཡང་རྦད་དེ་ཞེ་པོ་ཡིན་མདོག་མདོག་བྱས་ནས་ཅིག་ད་དཔེར་ན་གང་ལྟར་ད་ན་ནིང་ཐོག་ནས་འགོ་བཙུགས་བྱས་རྒྱ་ནག་ངོས་ནས་ཐའེ་ཝན་འགྲམ་ཚོ་ལ་རྦད་དེ་དམག་སྦྱོང་ཞེ་པོ་བྱས། འདི་དམག་སྦྱོང་བྱེད་སྟངས་ཚོ་ད་ག་ཅིག་གོ་སྤྱིར་བཏང་གི་ཐའེ་ཝན་ལ་ཉེན་བརྡ་བཟོ་འདྲ་བཏང་ཙམ་མ་ཡིན་པ་ཐའེ་ཝན་ཟ་ཡས་སྒང་ལ་ད་ཅིག་དམག་ཆས་བཟོ་འདྲ་བཏིང་གི་ཡོད། དེ་འདྲའི་དམག་སྦྱོང་མང་པོ་བྱས་ཡིན་པ། འོ་དེ་འདྲ་སོང་ད་དེ་བྱས་པ་ན་ད་གི་མ་འོངས་པ་རྦད་དེ་ཨ་རི་ལ་དམག་ཚོའི་ཐོག་ནས་དྲག་པོ་བེད་སྤྱོད་བྱས་ཡོད་ན། ད་ཁྱེད་ཚོ་ཚུར་ཉེན་བརྡ་བཏང་ནང་ད་ཡིན་ནི་ང་ཚོ་ཡང་ད་ག་རང་ཡིན་ཟེར། ད་གང་ལྟར་ང་ཚོ་བར་ལ་ནི་དྲག་པོ་གི་གང་ལྟར་འགལ་ཟླ་དེ་ཆགས་ཡིན་ལབ་ནི་དེ་འདྲའི་གང་ལྟར་བས་ཁ་ལོ་ད་དེ་གསལ་པོ་གསལ་རྐྱང་དེ་ད་ག་ཟེར་དེ་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་ངོས་ནས་གང་ལྟར་ཅིག་ཟེར་ཀྱང་དེ་གི་མཉམ་དུ་ད་དུང་དེ་ད་ག་ཟེར་དེ་ཁོ་རང་ངོས་ནས་ད་དུང་ད་ལྟ་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ཤག་ལབ་ན་ད་འདི་དེ་རེད་ཤག་ག་ཟེར་དེ། ད་ལྟ་ཁ་སང་ཞི་ཅིན་ཕིང་ངོས་ནས་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ད་ཅིག་ད་ཉེན་བརྡ་ལབ་ག་དེ་འདྲའི་གང་ལྟར་བས་ད་རེ་སྐུལ་བཟོ་འདྲ་ཞིག་སྐབས་སུ་འདི་སྐབས་སུ་ད་དཔེར་ན་རེ་སྐུལ་ཅིག་ད་དཔེར་ན་ག་ཟེར་དེ་ད་ལྟ་ཟེར་ལ་ནི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་ངོས་ནས་ནི་ད་ལྟ་ཐའེ་ཝན་ལ་དེ་ད་ཅིག་མཚོན་ཆ་ཅིག་བཙོང་བ་དེ་འདྲའི་འཆར་གཞི་བཏིང་ཡོད། ད་སྤྱིར་བཏང་ཁ་སང་དེ་བས་མཚོན་ཆ་མང་པོ་བཙོང་ཙམ་དེ་བཙོང་ཚར་ཙམ་མ་ཡིན་པ་ད་ད་ལྟ་ཟེར་ལ་ད་ལྟ་ཨ་རི་གི་ཌོ་ལར་ཐེར་འབུམ་14་གི་མཚོན་ཆ་ཅིག་བཙོང་བ་དེ་འདྲའི་གྲ་སྒྲིག་བྱས་ཡོད་གནས་ཚུལ་ཐོན་ཡོད། དེར་སོང་ཙང་འདི་ད་ལྟ་མཚོན་ཆ་བཙོང་བའི་སྒང་ལ་ནི་ཞི་ཅིན་ཕིང་ངོས་ནས་སྲིད་འཛིན་ཁྲོམ་ལ་རེ་བ་དེ་འདྲ་ཞུས་སོང་ངས། ག་རེ་བ་ག་རེ་ཟེར་ན་ད་འདི་མཚོན་ཆ་བཙོང་བ་ཚོ་མཚམས་བཞག་གི་དེ་འདྲ་རེ་བ་ཚོ་ལ་ཞུས་སོང་། དེ་འདྲའི་དྲི་བ་དྲིས་སྐབས་སུ་ནི་དེ་ལ་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་ངོས་ནས་ལན་ག་རེ་བརྒྱབ་ཟེར་ན་ད་དེ་ད་ལན་དམིགས་བསལ་རེ་བ་དེ་འདྲ་གང་ཡང་ཞུས་མ་སོང་ཟེར། ད་དེ་དེའི་སྐོར་ལ་ཕལ་ཆེར་ཁ་སང་སྔོན་མ་ཁོང་ཚོ་གྲོས་བསྡུར་ཁ་སང་སྔོན་མ་ལ་ཞུ་ལ་ད་དེ་ཁ་སང་ཐེངས་མ་གཅིག་ལྷོ་ཀོ་རི་ཡ་འདུག་ད་དེའི་སྐབས་སུ་ཕལ་ཆེར་གྲོས་བསྡུར་བྱས་ཙམ་མ་གཏོགས་ད་ལན་དེ་ལ་དམིགས་བསལ་དེ་འདྲའི་ད་རེ་བ་དེ་འདྲ་གང་ཡང་ཞུས་མ་སོང་ལ་དེ་འདྲའི་གང་ལྟར་ཁོ་རང་པས། གསལ་པོ་འདྲ་བོ་ཅིག་ཟེར་བྱ། འོ་དེ་འདྲ་སོང་ད་རྡོག་རྡོག་གང་ལྟར་ཁ་སང་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་ངོས་ནས་ལན་དེ་ག་རེ་བརྒྱབ་སོང་ད་དེ་གང་ལྟར་ད་ལྟ་ཟེར་ལ་རྒྱ་ནག་གི་རྫིག་པོ་མོ་ག་རེ་མོ་རེ་བྱས་རེ་བྱས་པ་ཡིན་ན་ཡང་གང་ལྟར་ང་ཚོ་ཨ་རི་ངོས་ནས་ཐའེ་ཝན་ལ་དང་པོ་དེ་ལ་ང་ཚོ་ཨ་རི་ངོས་ནས་ཐའེ་ཝན་ལ་ཟིན་པའི་སྲིད་ཇུས་དེ་ལ་འགྱུར་བ་རྩ་བ་ཉིད་ནས་མེད་ད་ལབ། ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ད། ག་ཚོད་རྒྱ་ནག་གིས་ཐའེ་ཝན་ཟ་ཁ་ཡོང་ན་དེ་སྐབས་སུ་ཨ་རི་གིས་རོགས་པ་བྱས་ཡོང་བ་དང་ཨ་རི་གིས་ཅིག་གང་ལྟར་བས་ད་ཅིག་འཆར་གཞི་ཡོད་དེ་ཚོ་ལ་འགྱུར་བ་རྩ་བ་ནས་མེད། ཨ་ནི་འདི་གི་མཉམ་དུ་ད་ད་ལྟ་ཟེར་ལ་ཨ་རི་དང་རྒྱ་ནག་གཉིས་ཀྱི་འབྲེལ་བ་ཡག་པོ་དང་གང་ལྟར་ད་ཅིག་གང་ལྟར་ཕར་ཚུར་བསྟུན་མཁས་དེ་འདྲ་བྱས་ནས་ད་ཞིག་བྱས་ནས་རྒྱ་ནག་གིས་ཡང་དྲག་པོ་བཟོ་འདྲ་བེད་སྤྱོད་བྱས་བྱས་ཐའེ་ཝན་ཟ་ཁ་ཡོང་ན་ད་དེ་ང་ཚོ་ཨ་རི་གིས་རྩ་བ་ཉིད་ནས་ཁས་ལེན་བྱེད་ཐུབ་ཀྱི་མ་རེད། ད་ང་ཚོ་ཡིས་100%ཁྱེད་ཚོ་དྲག་པོ་བེད་སྤྱོད་བྱས་ན་དེ་ང་ཚོ་ཡོད་པ་དེ། བཟོད་སྒོམ་བྱས་བསྡད་ཀྱི་མ་རེད། ང་ཚོ་ཏག་ཏག་བཟོ་ག་ཡོང་གི་ཡིན་ཟེར་དེ་གང་ལྟར་ད་གསལ་པོ་གསལ་རྐྱང་དེ་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་ངོས་ནས་གང་ལྟར་ཅིག་ལབ་བྱས། འོ་དེ་འདྲ་སོང་ཙང་ད་གང་ལྟར་ད་དུང་ཁ་སང་ཞི་ཅིན་ཕིང་ངོས་ནས་ད་སྲིད་འཛིན་ཁྲོམ་ལ་གང་ལྟར་ཉེན་བརྡ་བཟོ་འདྲ་གང་ལྟར་ད་ཅིག་རྫིག་རྫིག་ག་རེ་མོ་ག་རེ་བཤད་རེད། དེ་ཚོ་ཧང་སང་དེར་གང་ཡང་མ་རེད་ལབ། ད་དེའི་སྐོར་ད་ག་ནམ་རྒྱུན་བཤད་དེ་སྐད་ཆ་ཅིག་མ་གཏོགས་དངོས་གནས་སུ་ལག་ལེན་དང་ལག་བསྟར་སྒང་ལ་རྦད་དེ་ལོགས་ཀ་ཞིག་ཡིན་པའི་དེ་འདྲ་ཡང་གང་ལྟར་གསལ་པོ་འདྲ་བོ་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་ངོས་ནས་གང་ལྟར་ཅིག་ལབ་བྱས། འོ་དེ་འདྲ་སོང་ཙང་ད་གང་ལྟར་ཁ་སང་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་ངོས་ནས་དེ་ལན་རྒྱག་ག་དེ་ཡང་དེ་གང་ལྟར་གནད་འགག་ཞེ་པོ་ཆགས་ཡོད་རེད། ད་དེ་ཁ་སང་ཞི་ཅིན་ཕིང་ངོས་ནས་སྲིད་འཛིན་ཁྲོམ་ལ་དེ་འདྲ་ཡང་ཉེན་བརྡ་བཟོ་འདྲ་བཏང་སྐབས་སུ་དེ་སྐབས་སུ་སྲིད་འཛིན་ཁྲོམ་ངོས་ནས་ལམ་སང་ཡང་ལན་མ་རྒྱག་དེ་ཡང་ཁོ་ཅིག་ སྐྱོ་མདོག་ཁ་པོ་དེར་གས་མ་རེད། ཡང་དེ་ཏིང་གས་ཡིན་ན་ཡང་གང་ལྟར་ད་ཅིག་གང་ལྟར་ཕྱོགས་གཉིས་ཀྱི་འབྲེལ་བ་ལ་བསམ་བློ་བཏང་ནས་ལན་རྒྱབ་མེད་པ་སྲིད་ཀྱི་རེད་བ། འོ་དེ་ཙམ་མ་ཡིན་པ་ཡང་ཁ་སང་དུ་ཨ་རི་གཞུང་འབྲེལ་ཐོག་ནས་དེ་འདྲ་གསལ་བོ་མ་གསལ་དེ་ཡང་ཁོ་ད་ལྟ་རང་ཡིན་གང་ལྟར་ཆབ་སྲིད་གནས་བབ་ཅིག་ལ་གཞིགས་བྱས་ཡང་ཁོ་ཏིག་གང་ལྟར་བརྐྱང་བསྐུམ་ལ་ཅིག་བྱེད་དགོས་བྱུང་ཡིན་གྱི་རེད་བ། ད་ཡིན་ན་ཁ་སང་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་གིས་དེ་འདྲ་ལན་རྒྱག་ཤུགས་ནི་ད་དེ་ཡང་ད་ཅིག་ད་དེ་གཞུང་འབྲེལ་རེད་ཟེར། ད་ང་ཚོ་རྦད་དེ་གསལ་བོ་ཡང་མི་འདུག་ཡིན་ན་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་སྐད་ཆ་ག་བཤད་རྒྱུ་དེ་གཞུང་འབྲེལ་འདྲ་བོ་ཆགས་རེད་བ། དེ་ག་རེ་ཟེར་ན་ཕྱི་སྲིད་དྲུང་ཆེ་ལབ་སྐབས་སུ། ཕྱི་སྲིད་ལས་ཁུངས་ཁོ་རང་དེ་གང་ལྟར་ཨ་རི་གི་ཕྱི་ལོགས་རྒྱལ་ཁབ་ལ་འབྲེལ་བ་ཞིག་བཏང་སྟེ་ཕྱི་སྲིད་དྲུང་ཆེ་བྱེད་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཕྱི་སྲིད་དྲུང་ཆེ་སྐད་ཆ་བཤད་རྒྱུ་དེ་ད་གཞུང་འབྲེལ་ཆགས། འོ་དེ་འདྲ་སོང་ད་རྡོག་རྡོག་གང་ལྟར་ད་ཁ་སང་སྲིད་འཛིན་ཁྲོམ་གི་ད་ཁ་ནས་ད་གལ་ད་སྤྱི་བཏང་ཁ་སང་ག་རེ་ཡིན་ན་དེ་རིང་ད་ཚེས་15ཉིན་ཚོ་ལ་ཨ་ནི་སྲིད་འཛིན་ཁྲོམ་དང་ཞི་ཅིན་ཕིང་ཡང་བསྐྱར་འགོ་ནས་ཚོགས་འདུ་ཚོགས་འདུག་འགོ་ནས་ཚོགས་འདུ་ཚོགས་བྱས་ཕལ་ཆེར་གྲོས་བསྡུར་ཁ་ཤས་ཕལ་ཆེར་ད་ཅིག་གསར་འགོད་པ་དེ་འདྲ་མེད་པའི་ཐོག་ནས་གང་ལྟར་ད་ཅིག་སྒོ་བརྒྱབ་པའི་ཐོག་ནས་དེ་འདྲ་གྲོས་བསྡུར་བྱས་པ། ད་དེ་ཚོ་ནང་ལ་སྤྱི་བཏང་སྐད་ཆ་བཤད་བསྡད་ན་དེ་པ་ཕྱི་ལོགས་ལ་ད་ལྟ་གསལ་བོ་དེ་འདྲ་གས་ཟེར་མི་འདུག་བ། དེ་ནས་གང་ལྟར་ཕྱི་སྲིད་དྲུང་ཆེ་གང་ལྟར་སྐད་ཆ་ད་ག་རང་ལ་ད་ག་རང་གང་ལྟར་ད་ཅིག་ཨ་རི་གི་ཐེ་ཝན་སྒང་ལ་ཟིན་པའི་ལངས་ཕྱོགས་ག་རེ་ཡིན་པ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་བསྟན་བསམ། དེ་གི་མཉམ་དུ་སྤྱི་བཏང་དེ་ད་ང་ཚོ་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་ཁོ་རང་མི་སྒེར་ལ་མཚོན་པ་ཡིན་ན་ཁོ་རང་ལས་སླ་བོ་ཞིག་གས་མ་རེད་བ། ད་ད་ལས་ད་ལྟ་ཁོ་རང་རྒྱ་ནག་ལ་ཡོང་བ་དང་ད་འདི་ད་གང་ལྟར་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ནང་ལོགས་ལ་ཡོད་རྒྱུ་དེ་ད་ཅིག་ཕྱི་སྲིད་ཀྱི་བཀའ་བློན་དང་གང་ལྟར་མི་གལ་ཆེ་བོ་ཡིན་པ་སོང་ཙང་ཨ་ནི་རྒྱ་ནག་ནང་ལ་ཡོང་བ་དེ་གང་ལྟར་རྒྱ་ནག་གིས་ཁས་ལེན་མ་བྱས་རང་བྱས་མ་གཏོགས་གཞན་མ་རྒྱ་ནག་འདྲ་བོ་ཆ་མཚོན་པ་ན་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་ལ་ཁྱོན་ནས་དགའ་གི་ཡོད་མ་རེད། ག་རེ་ཟེར་ན་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་འདྲ་བོ་ཆ་མཚོན་ན་རྒྱ་ནག་ལ་རྦད་དེ་སྐྱོན་བརྗོད་ཞེ་པོ་བྱེད་མཁན་དེ་འདྲའི་གང་ལྟར་འགོ་ཁྲིད་ཆགས། དེ་ཙམ་མ་ཡིན་པ་ད་ལྟ་རྒྱ་ནག་ངོས་ནས་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་ལ་དཔལ་འབྱོར་ཉེས་ཡང་བཏང་ཤག་རེད་བ། འོ་དེ་འདྲ་སོང་ཙང་ད་སྤྱི་བཏང་ཁོ་གཉིས་ལ་དེ་འདྲའི་དཀའ་ངལ་དང་ད་ཅིག་གང་ལྟར་འགལ་ཟླ་ཡོད་པ་ར་གང་ལྟར་ད་ལན་ཡོང་བ་དེ་ཁོ་ཡང་རྒྱལ་ཁབ་རྒྱལ་ཁབ་ཀྱི་ཁོ་འབྲེལ་བ་དང་ཁ་ཚུར་ཕར་ཚུར་ད་ཅིག་གནད་འགག་ཞིག་ལ་གཞིགས་བྱས་ཁོ་ཡོང་རྒྱུ་འདྲ་བོ་ཆགས་རེད་བ། ད་ཡིན་ན་གང་ལྟར་དེ་འདྲ་རྒྱལ་ཁབ་རྒྱལ་ཁབ་དང་འབྲེལ་བ་ལ་གཞིགས་བྱས་ཚུར་ཡོང་རྗེས་ཡང་རྦད་དེ་ཞེ་པོ་ཅིག་དགའ་མདོག་ཁ་པོ་དང་དེ་འདྲ་གས་བྱས་མི་འདུག་བ། མི་ག་རེ་ཡིན་པ་དེ་ད་རང་ནམ་རྒྱུན་ཁོ་རང་ད་རང་བསྟན་འདུག་ཐེ་ཝན་སྒང་། དེ་ཙམ་མ་ཡིན་པ་ད་དུང་དེ་མཉམ་དུ་ཕྱི་སྲིད་དྲུང་ཆེ་ངོས་ནས་སྐད་ཆ་གསལ་བོ་ཞིག་ག་ལ་བྱས་ལབ་ན། ད་དེ་སྤྱི་བཏང་ད་ལྟ་ཚོད་ལ་རྒྱ་ནག་དང་ཨ་རི་གཉིས་བར་ད་ཅིག་གྲོས་བསྡུར་དང་གང་ལྟར་བས་ད་ཅིག་གང་ལྟར་འབྲེལ་བ་སོགས་བཞག་ཡོད་སྐབས་སུ་དེ་སྐབས་སུ་ཕྱོགས་གཉིས་ཆ་ངོས་ནས་ཡག་མདོག་ཁ་པོ་དང་ཕྱོགས་གཉིས་ཆ་ངོས་ནས་གང་ལྟར་བས་ད་ཅིག་ཞེ་པོ་ཅིག་གང་ལྟར་བརྩི་བཀུར་ཡོད་མདོག་ཁ་པོ་བྱེད་ཀྱི་ཡོད་རེད། ད་དཔེར་ན་ད་ཁ་སང་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ད་ལྟ་རྒྱ་ནག་ལ་འཚམས་གཟིགས་ཡོད་སྐབས་སུ་དེ་སྐབས་སུ་རྒྱ་ནག་ངོས་ནས་ཞེ་པོ་ཅིག་ཕེབས་བསུ་ཞུ་ཡ་དང་ཞེ་པོ་ཅིག་རྦད་དེ་གྲ་རྒྱས་པོ་ཞེ་པོ་བྱས་འདུག་ཨ་ནི་དེ་ཙམ་མ་ཡིན་པ་ཞི་ཅིན་ཕིང་ཁོ་རང་ངོས་ནས་རྦད་དེ་སྲིད་འཛིན་ཁྲོམ་ལ་དམིགས་བསལ་གྱི་རྦད་དེ་ཞེ་པོ་ཅིག་གང་ལྟར་ད་ཅིག་སྣེ་ལེན་བྱས་འདུག་བ། དཔེར་ན་ཁ་སང་དུ་ད་དེ་དགོང་དག་ཁ་ལག་བཏང་ཡ་རེད། དེ་ཙམ་མ་ཡིན་པ་ཕལ་ཆེར་དེ་རིང་དུ་རྦད་དེ་ག་རེ་ཟེར་དེ་རྒྱ་ནག་དམར་ཤོག་ཚོགས་པ་གི་མཐོ་རིམ་འགོ་ཁྲིད་དེ་ས་དེ་རེད་གང་ལྟར་བས་ས་ཆ་གལ་ཆེ་ཤོས་ལ་སྲིད་འཛིན་ཁྲོམ་ཡང་ཁྲོམ་གདན་འདྲེན་ཞུས་འདུག་བ། ད་སྤྱིར་བཏང་དེ་གི་ས་ཆ་ཚོ་ཞེ་པོ་ཅིག་རྦད་དེ་གསང་བའི་གི་ས་ཆ་དེ་ཚོ་རྦད་དེ་མི་གང་བྱུང་མང་བྱུང་ཡོང་ས་དེ་རེད་མི་འདུག་བ། རྦད་དེ་དམར་ཤོག་ཚོགས་པ་ནང་ལ་རྦད་དེ་འགོ་ཁྲིད་ཁ་ཤས་མ་དེ་ནང་ལ་ཞེ་དྲག་ཅིག་སླེབས་ཐུབ་ཀྱི་མི་འདུག་བ། ཨ་ནི་ཕྱི་རྒྱལ་ཁབ་མི་ཡང་ཕལ་ཆེར་ར་ཤི་ཡའི་སྲིད་འཛིན་པུ་ཏིན་ཙམ་དང་ཨ་ནི་ཁ་ཤས་མ་གཏོགས་དེ་ནང་ལ་ཞེ་དྲག་སླེབས་ཐུབ་ཀྱི་མི་འདུག་ཡིན་ནའང་དེ་རིང་ཞི་ཅིན་ཕིང་གིས་ནས་སྲིད་འཛིན་ཁྲོམ་ཡང་དེ་ནང་ལ་རྦད་དེ་གདན་འདྲེན་ཞུས་འདུག་གདན་འདྲེན་ཞུ་ཡ་ཙམ་མ་ཡིན་པ་རྦད་དེ་ད་གདན་འདྲེན་ཞུ་མཁན་དེ་རྦད་དེ་སྲིད་འཛིན་ཁྲོམ་ལ་ཞེ་པོ་ཅིག་བརྩིས་ཡོད་དོ། གདན་འདྲེན་ཞུ་མཁན་ཅིག་བཤད་ཀྱི་འདུག་བ། དཔེར་ན་ད་རུང་དེ་ས་ཆ་དེ་གལ་ཆེ་བོ་ཡིན་དང་མིན་ད་དེ་རྦད་དེ་སྔོན་མ་རྦད་དེ་མའོ་ཙེ་ཏུང་ནས་འགོ་བཙུགས་བྱས་ད་རྒྱ་ནག་དམར་ཤོག་གི་འགོ་ཁྲིད་མང་པོ་གི་བསྡད་ས་དང་ཁོང་ཚོ་རྦད་དེ་ད་གནས་ས་ལྟེ་གནས་འདྲ་བོ་ཆགས་ཡོད། དེ་འདྲའི་འགྲེལ་བཤད་རྒྱག་འོ་དེ་འདྲ་སོང་ད་སྤྱིར་བཏང་རྦད་དེ་ཕྱོགས་གཉིས་ཆ་བར་ལ་ཞེ་པོ་བྱེད་ཡ་བྱེད་ཀྱི་ཡོད་རེད། དེ་ཡིན་ན་ཕྱི་སྲིད་དྲུང་ཆེ་གསལ་བོ་ག་རེ་སོང་ད་དེ་ག་ད་ལྟ་ཚེ་ལ་རྒྱ་ནག་གི་ངོས་ནས་ཨ་ནི་གང་ལྟར་རྒྱ་ནག་དེ་ཨ་རི་གི་སྒང་ལ་འགྲོ་ཡ་ལ་ཁོང་ཚོ་གི་འཆར་གཞི་ཞེ་པོ་བཏིང་གི་ཨ་ནི་དེ་འཆར་གཞི་དེ་ཁོང་ཚོ་ལ་གསལ་བོ་གསལ་རྐྱང་ཡོད་རེད། ད་སྤྱིར་བཏང་རྦད་དེ་ཁ་ནས་ད་ང་ཚོ་མཉམ་རུབ་ཀྱི་ལས་ཀ་བྱེད་ཡ་རེད། ད་ང་ཚོ་རྦད་དེ་མཉམ་རུབ་ཀྱི་ཐོག་ནས་གང་ལྟར་རྦད་དེ་ཡར་རྒྱས་འགྲོ་བ་དང་ནི་ང་ཚོ་རྦད་དེ་སྡིངས་ཆ་ཞིག་སྒང་ལ་བསྡད་འོ་ལ་འདི་སྐད་ཆ་བཤད་ཀྱི་ཡོད་རེད། དེ་ནས་གང་ལྟར་རྒྱབ་ལོགས་ལ་གང་ལྟར་རྦད་དེ་རྒྱ་ནག་དེ་རྦད་དེ་ཨ་རི་ལ་སྟོབས་ཆེ་ཆགས་ཡ། ཨ་ནི་ཨ་རི་རྐུབ་བཀྱག་དེ་རྒྱ་ནག་གི་འཕྲོག་ཡ་གི་འཆར་གཞི་དེ་གསལ་བོ་གསལ་རྐྱང་ཡོད་རེད་ད་ལབ་ནི་དེ་འདྲ་གསལ་བོ་གསལ་རྐྱང་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་ལབ་ཡོད། ད་དེ་ལབ་ཡ་སྐབས་སུ་ཏིང་ངེ་སྐོར་གལ་སྐད་ཆ་བཤད་མི་འདུག་བ། འོ་དེ་འདྲ་སོང་ཙང་དེ་ཡོད་རེད་ཟེར། དེ་ཡོད་པ་ནང་ལྟར་གྱི་དེ་ཡོད་པ་དེ་སྒང་ལ་ང་ཚོ་ཨ་རི་ཡང་ཞེ་པོ་ཧང་སང་སང་དེ་འདྲ་གལ་བྱེད་ཀྱི་མ་ཡིན་ཟེར། དེ་ག་རེ་ཟེར་ན་ད་དེ་རྒྱ་ནག་ཙམ་མ་ཡིན་པ་རྒྱལ་ཁབ་སུ་ཅིག་ན་དེ་འདྲའི་གང་ལྟར་འཆར་གཞི་དང་དེ་འདྲའི་གི་གང་ལྟར་གོ་འདོད་པ་ཞིག་ཡོད་རེད། ད་ཡིན་ན་ཡང་གང་ཟག་རྒྱ་ནག་གི་དེ་འདྲའི་གི་འཆར་གཞི་དང་དེ་འདྲའི་གང་ལྟར་དམིགས་ཡུལ་ཞིག་ཟིན་བྱས་རྦད་དེ་ད་སྲིད་ཇུས་འདྲ་མ་ར་བཏིང་ཡས་དང་ནི་རྦད་དེ་འདྲ་མ་ར་བྱས་བྱས་ནི་ང་ཚོ་ཨ་རི་ལ་དཀའ་ངལ་སྤྲད་དང་ནི་ང་ཚོ་ཨ་རི་ལ་ཚུར་ད་ཅིག་དོ་ཕོག་བཏང་ཡ་དེ་འདྲ་བྱུང་ན་ནི་ང་ཚོ་ཨ་རི་ལས་སླ་བོ་བཞག་གི་མ་རེད། ང་ཚོ་ཨ་རི་ཡང་ད་ག་བསྡད་ཀྱི་མ་རེད་ལབ་ནི་དེ་སྐད་ཆ་དེ་གསལ་བོ་ཞིག་ཀྱང་ལབ་འདུག་འོ་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་དེ་གང་ལྟར་ཁོ་རང་སྔོན་མ་ག་རེ་ཡིན་པ་ད་ལྟའི་ཆ་ལ་ད་སྤྱིར་བཏང་ཁོ་ཏིང་གེ་ད་བྱེད་དགོས་ར། ཁོ་ད་སྔོན་མ་ཁོ་རང་གི་ལས་གནས་དང་ད་ལྟ་གི་ལས་གནས་ཁྱོན་ནས་འདྲ་གི་མ་རེད། ཁོ་ད་དེ་འདྲ་ཡིན་ན་ཡང་གང་ལྟར་ད་ལྟའི་ཆ་ལ་ག་ལ་གང་འཚམ་གང་ལྟར་ག་ལ་ང་ཚོ་དམག་སྒར་སྒང་ལ་ཚ་རྒྱག་མཁན་གང་ལྟར་ཏག་ཏག་འདྲ་བོ་ཅིག་གང་ལྟར་ཅིག་ རེད་བྱའོ། དེ་ར་སོང་ད་གང་ལྟར་ཁ་སང་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་གི་ནས་ག་ལ་གང་འཚམ་ལན་གསལ་བོ་ར་བརྒྱབ་ཡོད། དེ་ར་གནས་སྟངས་གཅིག་ར་གཞན་དེ་གི་མཉམ་དུ་ད་ཅིག་དང་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་གི་ནས་ད་ལྟའི་ཆར་དེར་ལན་དེ་ཙམ་མེད་པ་ཁོ་རང་འགྲོ་ཆ་ཚད་པ་ནི་མ་འོངས་པ་ཡང་ཞུ་གལ་ཆེ་ཆགས་ཡོད་རེད་བ། ད་ལྟའི་སྐར་ས་མ་འོངས་པ་2028དེར་ད་ཅིག་ཨ་རིའི་སྲིད་འཛིན་འོས་བསྡུ་ནང་ལ་ནི་སྤྱི་མཐུན་ཚོགས་པ་ཡི་དེར་ད་ཅིག་སྲིད་འཛིན་འོས་མི་ཡིན་ན་མིན་ན་ཅིག་ཁོ་རང་ཆགས་ཀྱི་ཡོད་བ། ཁོ་རང་ད་དེ་མཉམ་དུ་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་བྱའོ། དེར་སོང་ཙང་གང་ལྟར་ད་ག་ད་ལྟ་ཙམ་མ་ཡིན་པ་གང་ལྟར་མ་འོངས་པ་ཡང་གལ་ཆེ་ཆགས་ཀྱི་ཡོད་བ་སོང་ཙང་གང་ལྟར་ད་ལྟ་རང་ནི་སྲིད་ཇུས་དེ་འདྲ་ཅིག་སེམས་ད་ནི་དེ་དུས་གང་ལྟར་ད་ག་གལ་འདྲ་བོ་ཅིག་རེད་བསམ་འདུག་ཨ་ནི་དེ་མཉམ་ད་ལྟ་ཁ་སང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་རིའི་ཁ་སང་དེ་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་ཁོ་ཚོ་གྲོས་བསྡུར་བྱེད་སྟངས་ལ་ད་ཁ་སང་དང་དེ་རིང་ག་ད་གྲོས་བསྡུར་བྱེད་ནང་ལ་ནི་ད་ང་ཚོ་བོད་དང་ད་ལྟ་བོད་པ་དང་ག་ད་ང་ཚོ་ཤིན་ཅང་དེ་ཚོ་གནད་དོན་སྐོར་ལ་ད་དམིགས་བསལ་སྐད་ཆ་བཤད་ཡོད། དེ་འདྲའི་གནས་ཚུལ་གལ་དེ་མི་ད་ནི་དམིགས་སུ་བཀར་བྱས་ད་ལྟ་སྐབས་བབ་དེ་ཚོ་ལ་ཕལ་ཆེར་དེ་ཚོ་ག་ལ་སྐད་ཆ་ཅིག་གལ་ཤེས་རྟོགས་ཡང་ཁག་པོ་གལ་མ་རེད་བསམ་མོ། དེ་ར་སོང་ཙང་ད་གང་ལྟར་ཁ་སང་ཡང་ཞི་རོ་ཁ་སང་དེ་རིང་ཞེ་དྲག་བཤད་མེད་པའི་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་དེ་འདྲ་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་ངོས་ནས་ནི་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གི་དེར་ད་ཅིག་ཉེན་བརྡ་བཟོ་འདྲ་བཏང་དེ་ལ་ནི་ལན་ག་རེ་ག་རེ་བརྒྱབ་ཡོད་མེད་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ད་ལྟ་ང་ཚོ་ག་ཟེར་དེ་ད་ལྟ་ཡང་ད་ལྟ་རྗེས་ལ་ཕལ་ཆེར་གནས་ཚུལ་གསར་བ་དང་སླེབས་འདུག་ག་ཟེར་ཡང་སྒོ་རྗེས་ལ་གནས་ཚུལ་གསར་བ་དང་སླེབས་ན་ཡང་སྒོ་ནས་ཡང་བརྙན་ཐུང་བཟོ་ཡ་ད་དེ་སྐབས་ཚང་མ་ཅིག་གཟིགས་རོགས་བྱེད་ལོ། དེ་བཞིན་ད་དེ་མཉམ་མཐའ་མ་དེ་ལ་ངས་བརྙན་ཐུང་དེ་མཚམས་མ་བཞག་སྔོན་ལ་ཨ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་འདི་ད་ལྟ་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངའི་ཡུ་ཊུབ་ནང་ལ་ཚོགས་ཞུགས་བྱས་ཡིན་ན་རེད། ཡང་མིན་ན་ད་ངའི་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས་ནི་དེ་ཙམ་མ་ཡིན་པ་ཡང་ངའི་བརྙན་ཐུང་ལ་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་ད་འདི་ང་ལ་ཕན་ཅིག་ཐོགས་འདུག་དེ་ལ་སོང་ཙང་ཨ་ནི་ཚང་མ་གི་གའུ་ད་ཅིག་ཐེ་གྲོགས་བྱེད་ཐུབ་པའི་དེ་འདྲ་ངའི་རེ་བ་ཅིག་ཞུ་ཡིན། འོ་ལགས་སོ། ཨ་ནི་ང་ཚོ་ཡང་ད་ལྟ་ཁ་གསལ་དེ་ད་ལྟ་རྗེས་ལ་ག་ལེ་ག་ལེ་བྱ་ཡོང་།